photos du Dalaï Lama sont interdites sous peine de prison. Les Tibétains ont l'ordre de retirer toute photo de sa sainteté le Dalaï Lama et ils sont forcés de le remplacer par des images de Mao Zedong. Des manifestations pacifiques qui appellent à la liberté au Tibet ou le retour de sa sainteté sont brutalement et violemment réprimées. Les manifestants sont considérés comme des séparatistes et sont emprisonnés. Ils sont torturés jusqu'à la mort en prison. À l'heure actuelle, il y a environ 5000 prisonniers politiques dans des prisons chinoises. Et pour beaucoup, nous ne savons pas ce qu'ils sont devenus. On se rappelle du cas de monsieur Tenzin Nyima, jeune moine tibétain de 19 ans, qui a manifesté pour la liberté du Tibet. Il a été arrêté. Il a été torturé. Il a été emprisonné. Il est mort malheureusement suite à ses blessures en prison. Au Tibet, la possibilité de parler et d'enseigner le tibétain est également entravée. Les enfants tibétains ne peuvent pas apprendre à parler le tibétain. Ils sont forcés d'apprendre le chinois. Au moment même où je vous parle, il y a plus d'un million de Tibétains. D'enseigner le tibétain. Laissez-moi tranquille. Nous sommes dans un pays libre. Non, j'ai le droit de... Honte à vous. Honte à vous. Honte à vous, Xi Jinping. Honte à vous, Xi Jinping. Il y a plus d'un million d'enfants dans les pensionnats coloniaux, séparés de leur famille et forcés d'apprendre une langue idiote. Malgré tout cela, la France reçoit le dictateur Xi Jinping. Il arrive avec plein de Macron ferme ses yeux. Le monde ferme ses yeux. Le contrat économique passe avant les droits de l'homme. La question du Tibet et les droits de l'homme ne sont pas abordés. Dictateur Xi Jinping. Face à la dictature en Chine, face au dictateur Xi Jinping, nous sommes unis au nom du PCC. Nous interpellons les politiques partout dans le monde à sortir du silence et à agir. Notre force, notre force, c'est l'unité. Ensemble, nous pouvons faire changer les choses. Ensemble, nous pourrons vaincre le PCC. Tous ensemble, brisons le silence. Liberté pour tous les peuples opprimés. བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན། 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 བོད་རྒྱལ་ལོ། བོད་རྒྱལ་ལོ། Liberté! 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 Pour le Tibet! Free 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 Tibet! Dictateur! Xi Jinping! Dictateur! Xi Jinping! Dictateur! Xi Jinping! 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 བོད་རྒྱལ་ལོ། བོད་རྒྱལ་ལོ། Liberté! Pour le Tibet! Free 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 Tibet! Dictator! Xi Jinping! Dictator! Xi Jinping! Dictator! Xi Jinping! Xi Jinping! Dictator! Xi Jinping! Dictator! Xi Jinping! Dictator! བོད་རྒྱལ་ལོ། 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 བོད་རང་བཙན། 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 བོད་རྒྱལ་ལོ། Liberté! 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 Free Tibet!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  Dictator! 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 Xi Jinping! Xi Jinping! Xi Jinping! བོད་རྒྱལ་ལོ། Okay, it's okay. ལྷན་རྒྱས་ཚོ། ང་ཚོ་གཏམ་བརྗོད་དེ་ད་དུས་ཚོད་མང་པོ་མེད་འདྲ་གྲ་སྒྲིག་བྱས་པ་ཡིན། བོད་ལ་གནས་སྟངས་ཛ་དྲག་པོ་ག་ཚོད་ཡོད་པ་དེ་ལྷན་རྒྱས་ཚང་མ་མཁྱེན་གྱི་རེད། ད་ང་ཚོ་གནས་སྟངས་ཚང་མ་བཤད་ཐུབ་མ་སོང་། ད་ང་ཚོ་གནས་སྟངས་ཁ་ཤས་བཤད་ཡོད་རེད་བ། ང་ཚོ་བོད་ལ་དེ་ཆོས་ཀྱི་ཐོག་ལ་རང་དབང་མེད་པ་བྱས། སྐད་འབོད་རྒྱག་ན་ང་ཚོ་བོད་པ་བོད་དོན་ཤར་བཏོན་ན་དེ་རང་དབང་མེད་པ་བྱས། བོད་རང་བཙན་བོད་རྒྱལ་ལོ་ལབ་ཡ་གི་རང་དབང་མེད་པ་བྱས། ང་ཚོ་བོད་སྐད་ལབ་དུས་ང་རང་ཚོ་ལུང་པ་རང་ང་རང་ཚོ་བོད་སྐད་རྒྱག་ཡ་མེད་ཀྱི་རང་དབང་མེད་རྒྱུ་དེ་འདི་ནས་མར་སྟོན་བཞག་ཡོད། ལྷན་རྒྱས་ཚོ་གཟིགས་ཡོད་རེད། འདི་ང་ཚོ་གནས་སྟངས་རེད། སྤུ་གུ་ཚོ་གི་ལབ་ཡི་འདུག་རྒྱ་མི་བོད་པ་དེ་ཚོ་དངོས་གནས་རེད། ང་ཚོ་འདི་མྱང་དུས་དེ་ཚོ་དངོས་གནས་རེད་ལས་ཏན་ཏན་རེད། གནས་སྟངས་འདི་ཆགས་བསྡད་ཡོད་རེད། གནས་སྟངས་ཛ་དྲག་པོ་འདི་ཆགས་བསྡད་ཡོད་རེད། འདི་ང་ཚོ་གི་སྒྲུང་རེད། ངའི་གཞོན་པ་ད་ལྟ་ཤོད་ཆུ་མང་པོ་དཔེ་ལས་ས་ཡུ་རོབ་ནས་ཧྥ་རན་སི་ནས་ཕ་རི་སི་ནས། ལྷན་རྒྱས་ཚོ་ལ་ངས་རྟག་པར་ལབ་དགོས། ང་ཚོ་སྒྲུང་འདི་ང་ཚོ་ལ་ཡག་ག་སུ་གང་ཅིག་བཤད་ཐུབ་མ་རེད། འདི་ང་ཚོ་གི་དཀའ་ངལ་རེད། འདི་ང་ཚོ་གི་སྒྲུང་རེད། འདི་ང་ཚོ་གི་བློ་ཕམ་གི་སྒྲུང་ཅིག་རེད། འདི་ང་ཚོ་ལ་ཡག་ག་སུ་གང་ཅིག་བཤད་ཐུབ་མ་རེད། དང་པོ་ང་ཚོ་ནས་འགོ་བཙུགས་དགོས་རེད། དང་པོ་ང་ཚོ་ནས་འགོ་བཙུགས། ཨ་ནི་རྗེས་ལ་ལུང་པ་གཞན་པ་ག་ཚོད་རྒྱག་དགོས་བྱས་ན་ང་ཚོ་བྲིས་ན་འགྲིག་གི་རེད། ང་ཚོ་མ་བྱས་ན་སུ་བྱེད་ཀྱི་རེད། མ་རེད་པས། ད་ལྟ་འགོ་མ་བཙུགས་ན་ད་ལྟ་མ་བྱས་ན་ག་དུས་བྱེད་ཀྱི་མ་རེད་པས། ཚང་མ་མཉམ་དུ་རྡོག་རྩ་གཅིག་སྒྲིལ་བྱས་ནས་ཡིན་ད། བོད་རྒྱལ་ལོ། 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 བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་རིང་འདི་ཁྱེད་སི་པིཆ་ཁྱེད་ང་གྲ་སྒྲིག་བྱས་མེད་བྱས་མེད་ནི་རིང་པོ་ཁྱེད་གོ་བརྗོད་མ་རེད། ད་ག་རང་བོད་མི་མང་པོ་ཐེ་ཤག་ད་རིང་ནེ་དར་ལེན་ཡིན་ནའི་རེད། ཨིང་ལན་ནས་ཡིན་ནའི་བསྡད་འདུག་ཁོ་རང་ཚོ་ཁ་ཤས། ཨ་ནི་ད་ང་ཚོ་ཧྥ་རན་སི་རང་ནས་རེད། དེ་མ་ཟད་སྦེལ་ཇམ་ནས་རེད། ཚང་མ་ལ་དེ་ད་རིང་ཆ་བ་ན་ཐག་རིང་པོ་ནས་ཐེ་ཐུབ་པ་དེ་ལ་ང་ཚོ་ཚང་མ་འཛོམས་འཛོམས་ཡག་པོ་ཆགས་ཤག་བྱས་ཙང་ཨ་ནི་འོན་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་30 དུས་དྲན་ཡིན་ན་རེད། ཨ་ནི་སྐད་འབོད་གཞན་པ་ག་དུས་ང་ཚོ་SFT ཡིན་ན་རེད། བོད་རིགས་ཚོགས་པ་ཡིན་ན་རེད། ཨ་ནི་བོད་པ་ག་ཅིག་ཨེ་སོ་སི་ཨེ་ཤན་གཞན་པ་གིས་དེ་འདྲ་ཡང་དུས་སྐད་འབོད་རྒྱག་ག་ཅིག་ཆ་ཤས་གནང་ཚང་པ་ནི་གང་མང་མང་དེ་འདྲ་འཛོམས་ཐུབ་རོགས་གནང་། ཐུགས་རྗེ་ཆེ། ཨ་ནི་འདི་ད་ལྟ་མ་ཧྥ་རན་སི་ཐོག་ནས་ཞུ་ཐུབ་པ་བྱེད། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་ལྟ་དར་ཆ་གཅིག་ང་གྱོན་བསྡད་པ་འདི་དང་རྣམ་པ་ལྷན་རྒྱས་ཚོ་གང་གང་གིས་དར་ཆ་གཅིག་འཇུས་ཡོད་པ་འདི་ང་རང་ཚོའི་སོ་སོའི་ལུང་པ་བོད་ནང་ལ་ཡང་འཇུ་ཆོག་ཡོད་མ་རེད། ང་རང་ཚོའི་བོད་ནང་ལ་ཡང་བོད་པའི་སློབ་ཕྲུག་བོད་ནང་ལ་བོད་ཡིག་སྦྱང་ཐུབ་ཡས་ཡོད་མ་རེད། བོད་ནང་ལ་ཡང་ང་ཚོ་ནང་པ་ཡིན་ནས་དགོན་པ་འགྲོ་ཡ་ལ་དགོན་པ་གང་ག་ཁོ་ཚོ་གིས་གཏོར་བཤིག་བཏང་གི་ཡོད་རེད། སོ་སོ་ནང་ནས་ཕུད་ཀྱི་ཡོད་རེད། བོད་པ་བོད་མི་བོད་ནང་ལ་ཕུད་ཀྱི་ཡོད་རེད། ང་ཚོ་ག་པར་འགྲོ་དགོས་རེད། དེ་འདྲའི་གནས་ཚུལ་གོ་དུས་སྐབས་ལ་ཡང་སོ་སོ་ལ་གཅིག་འགུལ་སྐྱོད་མ་ཐེབས་པ་དང་གཅིག་སེམས་ཤུགས་མ་འཕར་བ་ཡིན་ན། སོ་སོ་ནང་དང་ནང་མི་ལ་གཟིགས་གནང་དང་། ཁྱེད་རང་ཚོ་ཕ་མ་སྤོ་སྤོ་རྨོ་རྨོ་དཀའ་ལས་ག་ཚོད་བརྒྱབ་ཡོད་རེད། སོ་སོ་མི་ཚེ་ད་ལྟ་ཤོག་གུ་གི་དཀའ་ངལ། སོ་སོ་ནང་མི་མཉམ་དུ་སྐད་ཆ་བཤད་ཐུབ་ཡ་མེད། རྒྱ་གར་དང་བལ་ཡུལ་འགྲོ་བ་ཡིན་ན་དར་ཆ་འཁྱེར་ཡ་ཞེད། ག་རེ་བྱས་ནས། ང་ཚོ་ལུང་པ་མེད་རེད་བ། འདི་བྱས་ནས་རེད། ང་ཚོ་ལུང་པ་མེད་པ་འདི་རྒྱ་ནག་གཞུང་གིས་དམིགས་བསལ་ཞི་ཅིན་ཕིང་བ་ལ། བོད་ནང་གི་གནས་སྟངས་འདི་སྡུག་རུ་ཧ་ཅང་སྡུག་རུ་འགྲོ་ཡོད། ཞི་ཅིན་ཕིང་བོད་ནང་ལ་ཡ་འདི་ག་སྡུག་ཅག་བྱེད་ཀྱི་ཡོད་རེད། ད་རིང་ཁོ་དེའི་ལུང་པ་ལ་སླེབས་ཡོད་རེད། ང་ཚོ་ག་བྱེད་རེད། ཁུ་སིམ་བསྡད་རེད། ཁྱེད་ཚོ་ཁུ་སིམ་བསྡད་ཡིན་པས། ཞི་ཅིན་ཕིང་རང་དབང་ལུང་པ་ག་བ་ཡིན་ནས་འགྲོ་བ་ཡིན་ན་ང་ཚོ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་བྱས་བྱས་ཕ་གི་ལ་ཡ་ཁོ་གདོང་མདུན་ལ་བོད་རང་བཙན་གཙང་མ་ཡིན། འདི་དང་མཉམ་དུ་འཛམ་གླིང་སྒང་ག་ལ་ཡ་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་བོད་ནང་གི་གནས་སྟངས་ག་རེ་ཡིན་པ་འདི་གོ་རྟོགས་སྤེལ་ཡ་འདི་ང་ཚོའི་འགན་རེད། འདི་ཕྱིན་ནི་ང་ཚོ་ཨ་རི་ནས་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་དང་སླེབས་པའི་དོན་དག་འདི་ཡིན། ཁ་སང་ཞི་ཅིན་ཕིང་མོ་ཊ་སླེབས་སྔོན་ནས། དེ་ཁོ་ཧྥ་རན་སི་སླེབས་སྔོན་ནས་ང་ཚོས་ཀྱི་ངོ་རྒོལ་བྱས་པ་རེད། ད་རིང་ང་ཁྱེད་རང་ཚོ་ལ་ཡ་གཅིག་བཤད་དགོས། ཁོ་གི་གནམ་གྲུ་མར་བབས་པ་རེད། ལམ་ཁ་ལ་ཡ་ཁོ་ཚོས་ཉེན་རྟོག་པ་མང་པོ་ཅིག་བཞག་ཡིན་ན་ཡང་ང་རང་ཚོའི་གི་བོད་པའི་འཐབ་རྩོད་པ་བེ་ནར་10་ཕིཊ། ཕིཊ་10། ཞི་ཅིན་ཕིང་ཁྱོད་དུས་ཚོད་རྫོགས་རེད། Free Tibet ལབ་ནས་གདོང་མདུན་ལ་བསྟན་པ་རེད་ད་ལྟ་རང་། ད་ལྟ་རང་ཁོ་ཚོ་བྱས་རེད། དེ་དང་མཉམ་དུ་ང་ཚོ་གི་རོགས་པ་མང་པོ་ཅིག་འཇུས་ཡོད་ས་རེད། སོང་ཙང་ང་ཚོའི་གི་དཀའ་ལས་བརྒྱབ། ཟླ་བ་ཟླ་བ་མང་པོ་འཆར་གཞི་སྟེང་གྲ་སྒྲིག་བྱས་ནས་དེ་སླེབས་དགོས་ཡ་དེ་དོན་དག་འདི་རེད། ད་རིང་ཉི་མ་དང་པོར་ཁོ་དེ་སླེབས་པ། སང་ཉིན་གནངས་ཉིན་ཁོ་དེ་ཡོད་རེད། འདི་གཞུག་ལ་ཁོ་ཡུ་རོབ་ས་གནས་གཞན་པ་ལ་འགྲོ་གི་ཡོད་རེད། འདི་སྐབས་སུ་ང་ཚོ་ཚང་མ་ལོངས་ཤོག་ལོངས་ཤོག་མཉམ་དུ་ཡིན་ད། ཡིན་ད། མཉམ་དུ་ཡིན་ད། ཡིན་ན་ཡང་རྣམ་པ་ལྷན་རྒྱས་ཚོ་མི་མང་ག་བ་ཡིན་ནའི་ང་ཚོ་འཛོམས་དུས་སྐབས་སུ། ཁྲིམས་ཀྱི་ཐོག་ནས་མཉམ་དུ་འཛོམས་ཡ་ལ་དཀའ་ངལ་འཕྲད་སྲིད་པ་རེད། སོང་ཙང་ང་ཚོས་ཀྱི་དམིགས་བསལ་འགོ་ཁྲིད་བྱེད་ནི་རྣམ་པ་ལྷན་རྒྱས་ཚོ་དེ་ལ་ཡར་ཤོག་དེ་ལ་ཤོག་ལབ་ནི་ང་ཚོས་ཀྱི་འགོ་ཁྲིད་བྱེད་ཀྱི་མེད། ཡིན་ན་ཡང་ཁོ་ག་བ་ཡོད་མེད་འདི་ཁྱེད་རང་ཚོ་ཧ་གོ་སྲིད་པ་རེད། ཧ་གོ་དུས་སྐབས་ལ་ཡང་ང་ཚོ་ཕ་གིར་ཡོད། ཕ་གིར་རྣམ་པ་ལྷན་རྒྱས་ཚོ་ཕེབས་པ་ཡིན་ན་དཀའ་ངལ་འཕྲད་སྲིད་པ་རེད། སོང་ཙང་སོ་སོའི་གི་གཏན་འཇགས་བསམ་བློ་བཏང་བྱས་སྤུ་གུ་འདྲ་བོ་ཡོད་པ་ཡིན་ན་དེ་ཚོ་ག་འདྲས་ག་འདྲས་སྐྱབས་དགོས་ཡོད་མེད་དེ་ཚོ་སྐོར་གྱི་བསམ་བློ་ཡག་བཏང་བྱས་ཨ་ནི་ས་ཆ་དེ་གི་ལན་དེ་རག་པ་ཡིན་ན་ང་ཚོ་ཕ་གི་ལ་འཛོམས་ནས་མུ་མཐུད་ནས་ཁོ་ལ་ཡ་ཁོ་ག་བ་འགྲོ་བ་ཡིན་ནའི་ཚོགས་འདུ་ག་བ་ཚོགས་པ་ཡིན་ནའི་ང་ཚོས་ངོ་རྒོལ་རྒྱག་ཡ་གི་འཆར་གཞི་བཏིང་གི་ཡོད། སོང་ཙང་རྣམ་པ་ལྷན་རྒྱས་ཚོ་གང་ག་ཕ་གིར་ཕེབས་རོགས་གྱིས། ཡིན་ན་ཡང་འགོ་ཁྲིད་བྱེད་མཁན་སུ་རེད། ཧ་གོ་གི་མེད། གཟིགས་སྐོར་ད། ག་ཅི་ན་ན་ང་ཚོའི་འགོ་ཁྲིད་བྱེད་ཀྱི་མེད། རྣམ་པ་ལྷན་རྒྱས་ཚོ་གང་ག་གཏན་འཇགས་ལ་ཉེན་ཁ་ཡོད་སྲིད་པ་རེད། སོང་ཙང་གཟབ་གཟབ་གནང་རོགས་གནང་། ཡིན་ན་ཡང་ཁོ་ག་བ་འགྲོ་བ་ཡིན་ནའི་ང་ཚོ་ཕ་གི་ལ་ཡང་ངོ་རྒོལ་རྒྱག་གི་ཡིན། ཁ་སང་བརྒྱབ་ཡིན། ད་རིང་བྱས་པ་ཡིན། མུ་མཐུད་ནས་སང་ཉིན་བྱེད་ཡ་ཡིན། འདི་གཞུག་ལ་ཡ་ཁོ་ག་བ་འགྲོ་ནའི་ང་ཚོའི་གི་ཕ་གི་ལ་ངོ་རྒོལ་བྱེད་ཀྱི་ཡིན། ག་ཅི་ལབ་ན་བོད་ནང་ལ་ཡ་ང་རང་ཚོ་བོད་མི་ཚོ། ང་ལ་སི་ཀི་རིན་ཤོཊ་ཅིག་ཡོད། ངས་གཞུག་ལ་སྟོན་གོ། ཁོ་རང་ཚོས་ལན་བརྒྱབ་ནས་ང་ལ་ཤུགས་རྒྱབ་ཤོག་ལྷ་མོ། ང་ཚོ་ཁྱོད་རང་ལ་སྒུག་བསྡད་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཅིག་པུ་མ་རེད། ང་ཚོ་གང་ག་བོད་ལ་ལོག་ཡས་ལ་ཁོ་ཚོ་སྒུག་བསྡད་ཡོད་ཟེར་ནས་ལན་བཞག་ཤག་དེ་མ་དེ་མེད་མཉམ་དུ་ཡིན་ད། བོད་རྒྱལ་ལོ། བོད་རྒྱལ། མེ་ཁོན་ལ་ལན་ཅིག་ཤོག་So as I conclude, I have a message for President Emmanuel Macron. Mr. President, over the next few days, you are going to be meeting a man, the man responsible for the separation of over a million Tibetan children from their families, the man responsible for signing the draconian Hong Kong law, national security law, into law, the man responsible, the architect of the Uyghur genocide. As you continue to meet this man for the next few days, this meeting cannot be on any other regular meeting. You are meeting with a man who has blood in his hands, and the only place in Europe that he belongs to is The Hague. Thank you. ཐུགས་རྗེ་གནང་། Long live! Long live! Liberté! Pour le Tibet! Liberté! Pour le Tibet! Liberté! Pour le Tibet! Liberté, liberté. Liberté, liberté. ད་དེ་རིང་དེ་གསར་འགོད་གསལ་བསྒྲགས་དེ་གནང་གི་འདུག་ནམ་རྒྱུན་གསར་འགོད་པ་མང་པོ་ཞིག་ཕེབས་མི་འདུག་ད་དེ་རིང་གསར་འགོད་པ་མང་པོ་ཞིག་ཕེབས་གནང་ཤག Vous soyez enculés, mais il est aussi inadmissible que nous ནེ་ཤ་ནལ་ཨ་རི་ནས་ཆེད་བསྐང་དུ་ང་ཚོ་ལག་དམར་རྒྱ་དམར་གྱི་སྲིད་འཛིན་ཞི་ཅིན་ཕིང་དེ་སླེབས་པའི་སྐབས་ལ་ཡ་ཁོ་རང་དེ་ལ་ཡ་ཧྥ་རན་སི་ལ་སླེབས་ཀྱི་ཆོག་མཆན་ཡོད་མ་རེད། དེ་ལ་ངོས་ལེན་མེད་ཟེར་བྱས་ཁོ་རང་དེ་ཚེ་ལྷ་དང་ཉི་མ་ལགས་རྣམ་གཉིས་ནས་ང་ཚོ་Arc de Triomphe་ལ་མདང་དགོང་ཞོགས་པ་ཆུ་ཚོད་5་པ་ནས་ཡར་ལངས་བྱས་ཁོ་རང་ཚོ་ཕར་ཡར་སྒུག་ནས་བཞུགས་པ་རེད། ཨ་ནི་དུས་ཚོད་ཆུ་ཚོད་1་དང་ཕྱེད་ཀ་ཟིན་ཡག་ལ་ཡ་སྤོ་ཏོ་སྒང་ལ་ལངས་བྱས་ཞི་ཅིན་ཕིང་ཁྱེད་རང་གི་དུས་ཚོད་ཡོལ་ཚར་བ་རེད། ཁྱེད་རང་ཕར་ད་ཁྱེད་རང་དུས་ཚོད་ཟེར་འདི་འདུག་སེ་བཞུགས་པ་རེད། དེ་ནས་ཀྱང་ང་ཚོ་བོད་རིགས་ཚོགས་པ་དང་SFT་དེ་ནང་བཞིན་ཚོགས་པ་ཚང་མའི་ཐུན་མོང་ནས་ཨོན་ཏེ་རེ་རྒྱ་དོན་ལ་ཁོ་རང་མཇལ་དར་ཞིག་ཕུལ་གནང་རོགས་གནང་ཞུ་ཡ་ཡིན། ཨོན་ཏེ་རེ་སི་ཏུ་པྲེ་ཨམ་ཐི་ཨམ་ཐི་ཁ་ད་ཚེ་ལྷ། Bravo, merci ཚེ་ལྷ། Merci, merci. Voilà. Bravo, bravo, bravo. Voilà. Alors, ཉི་མ་ལགས། Voilà, ཉི་མ་ལགས་བཀའ་དྲིན་ཆེ། Continuez ainsi, དུས་དུས་སེ་མུ་མཐུད་གནང་རོགས་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ཁ་སང་ཉེ་ཆར་ཨ་རི་གི་རྒྱལ་ས་སན་ཧྥ་རན་སིས་ཀོ་ལ་ཚལ་ལ་མོ་རང་འདྲ་བོ་ཞིག་མིན་ན། དེའི་སྒང་ལ་ཡ་བཞེངས་བྱས་དངོས་གནས་ཆུ་ཚོད་མང་པོ་འདུག་བཞུགས་པ་རེད། འཛམ་བུ་གླིང་ལ་སྐད་གྲགས་བྱུང་བ་རེད། རྣམ་པ་ཚོ་ཤག་ཤུགས་ཆེ་ལྟ་རོགས་གནང་། བཀའ་དྲིན་ཆེ། མ་འོངས་པ་ལ་ང་རང་ཚོ་ཕྲུ་གུ་གཞོན་སྐྱེས་རྣམས་ནས་ཁོ་རང་ཚོ་མིག་དཔེ་ལྟ་ཡོད་པ་ཞིག་རེད་ཤག་རྣམ་པ་ཚོ་དེ་ག་ནང་ཕྱི་ལོ་1959ལ་ང་ཚོ་རང་བཙན་ཤོར་བ་རེད། འོ་དེའི་ནང་ལ་མི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་རྒྱ་གུང་ཁྲན་གྱིས་བསད་བཞག་ཡོད་རེད། ཁྱོད་ཨ་ཕ་ཨ་མ་ནང་མི་བོད་པ་མ་རེད། ཁྱོད་ལུང་པ་ང་ཚོ་ཕ་ཡུལ་བོད་མ་རེད། ར་ད་ཁྱོད་སྐྱེས་ས་རྒྱ་གར་འབྲུག་ཕ་ཡུལ་ཨ་རི་ག་བ་ཡིན་ནའི་ཁྱོད་ཀྱི་ཁྲག་དང་རིགས་དེ་ཚོ་བོད་པ་མ་རེད། སུ་བཏང་ན་ཁབ་རྒྱབ། ཁྱོད་བོད་པ་ཡིན་ན་བོད་སྐད་རྒྱབ། བོད་པ་ཡིན་པའི་གཞུག་གུ་བོད་སྐད་མ་ཤེས་ན་ཁྱོད་ཟ་རྒྱབ། ང་ལྷ་ཀླུ་དཔལ་གྱི་རྡོ་རྗེ་མདའ་རྒྱབ། འདི་འཛམ་གླིང་ནང་ལ་སྐར་མ་ལྔ་ཡི་ནད་ཡམས་ཆུ་གུ་དམར་པོ་འདི་གིས་མཐུ་རྒྱབ། བོད་ཡིག་གི་ཚིག་དེ་མ་བཏང་ན་ཁྱོད་ཉིད་ཀྱི་རྒྱབ་ལ་ལས་ཏེ། ཨིན་ཇི་དང་ཧིན་དི་ཞིག་ན་རྒན་རེད། དང་པོ་བོད་ཡིག་དེ་ཤེས། དེང་སང་ད་དཔེ་རེད། ལོ་གསར་བཏང་དུས་ཁྱོད་ཁ་ཟས་འདི་ཟས། དགོས་ཡས་ཁྱོད་རའི་ཕྲུ་གུ་ལ་བོད་ཡིག་གི་སློབ་སྦྱོང་འདི་སྤྲད། བསམ་བློ་བཏང་ཕྲག་དོག་ང་རྒྱལ་སྤང་། དྲན་པ་མ་བརྗེད་མ་ཤི་བོད་འདི་ང་ཚོའི་ནང་། བོད་མི་ཚང་མ་ལངས། དཀའ་ལས་རྒྱབ་དགོས་ཀྱི་ཡོད་ན་གཏམ་བཟང་བསད་གཏུབ་བྱས་ནས་ཁྲག་གི་མིག་ཆུ་གང་། བོད་ཀྱི་དར་ལྕོག་པོ་ཏ་ལ་ཡི་སྒང་། 59ནས་རང་བཙན་ཚིག་མེད་པ་བཟོས། བཙན་བྱོལ་རྒྱ་གར་ནང་ལ་སླེབས་ནས་རྒྱ་གར་གཞུང་གིས་གསོས། ཁ་ཤས་ཕ་མ་བོད་ལ་ཡོད་ནས་རྒྱ་གར་ནང་ལ་བྲོས། རང་བཙན་དགོས་ན་རྡོག་རྩ་གཅིག་སྒྲིལ་བྱེད་དང་ང་དང་ཁྱོད། Yeah། ད་ལྟ་ད་རང་ལུས་མེ་སྲེག་བཏང་མཁན་གཟུགས་པོ་ཚིག་འགྲོ་བ་མིའི་ཐོབ་ཐང་མི་འདུག་ད་ལྟ་བོད་ལ་གཅིག་དཀོན་མཆོག་གསུམ། ཆ་གཅིག་པ་བོད་མི་བསད་འདུག་ལྟ་དང་མིག་ངེད་ཀྱི་གཞས་ནང་སེམས་པ་སྐྱོ་བའི་ཚིག་ངེད་ཀྱི་སྐད་ཆ་དེ་ཚོ་འགྲིག་མ་འགྲིག་དེ་རིང་གི་གཞས་ནང་ལ་སྐད་ཆ་གི་ཚིག་དེ་གི་སེམས་ནས་ངས་སླེབས་པ་དང་དུས་མཉམ་དུ་བུ་ང་ལ་ཇུས་གཏོགས་དང་ཁ་མ་གི་སྐད་ཆ་ནས་དེ་མེད་ཀྱི་བསམ་བློ་དེ་ཡོད་ན་ཡང་ངས་བྲིས་པའི་ཚིག་དེ་ཚོ་ཁྱོད་སྙིང་ལ་ཕོག་ན་ཡང་བུ་ང་ལ་ཁྱད་པར་མེད། འཇོན་པ་གི་སྤོབས་པ་ཆ་གཅིག་པ་བོད་པ་དང་མི་རིགས་ཀྱི་བོད་མི་ཚོ་གཞས་འདི་གི་རྩོམ་པ་པོ་མ་འོངས་པའི་སོན་རྩ་པོ་ཨིཤ་པོ་ཡང་གིན། ཁྱོད་ཨ་ཕ་ཨ་མ་ནང་མི་བོད་པ་མ་རེད། ཁྱོད་ལུང་པ་ང་ཚོ་ཕ་ཡུལ་བོད་མ་རེད། ར་ད་ཁྱོད་སྐྱེས་ས་རྒྱ་གར་འབྲུག་ཕ་ཡུལ་ཨ་རི་ག་བ་ཡིན་ནའི་ཁྱོད་ཀྱི་ཁྲག་དང་རིགས་དེ་ཚོ་བོད་པ་མ་རེད། Today, reports emerged that over 100 Tibetans were beaten and arrested for protesting the construction of a dam that will destroy six monasteries and at least two villages in Kham Dege. Local sources said Chinese police officers used tasers, water cannons, and pepper spray to attack the peaceful protesters, sending many to the emergency China is destroying Tibet's sacred environment to extract its resources and brutalizing the indigenous people who have stewarded this land for millennia. Yeah. ད་གཉིད་ཀྱི་ནས་ལངས་ཁྱོད་གཉིད་ལམ་མ་བཏང་། མིག་ཆུ་དེ་ཕྱིས་ཚར་སི་ཡང་མགོ་ནས་གང་། ངའི་ཕ་ཡུལ་ནས་སྐྱེས་ཁོ་སོ་རི་མཐོ་པོ་གང་། སྨོན་ལམ་གཅིག་བརྒྱབ་ནས་ངའི་པར་རེ་ངས་བསམ། ད་དུས་ཚོད་ལས་རྡོག་རྩ་གཅིག་སྒྲིལ་བྱས་ནས་ལངས། སྲོག་བྲལ་ངའི་དཔའ་བོ་དཔའ་མོ་གཅིག་ཏུ་ལངས། མ་འོངས་སོན་རྩ་ཡིན་ན་ངའི་མཉམ་དུ་ལངས། ཁ་མ་མ་རྒྱག་ཁྱོད་རང་མ་ཎི་འདི་བགྲངས། ངའི་ཕ་ཡུལ་གྱི་གནམ་གཤིས་དེ་ལུག་ཚ་ཤ། ཤར་གྱི་ཡང་ཉི་མ་དེ་ནུབ་ཚ་ཤ། དཀོན་མཆོག་གསུམ་མཁྱེན་ངས་དྲི་བ་ཅིག་དྲིས་ཡིན། འདི་ག་ཅི་ནས་རེད། འདི་རྒྱ་གཞུང་གིས་བཟོས་བཞག་རྒྱུ་སྲིད་ཇུས་ཅིག་བསྟན། བོད་ཕ་ཡུལ་དྲན། དྲི་བ་ཅིག་དྲིས་ང་ལ་གོ་འདུག་ད་ལན། འདི་ན་ཟུག་ཡང་དྲག་གོ་འདུག་ར་མ་སོང་མེད། 59ཁྱོད་ར་སེམས་ནང་ལ་དྲན། ད་དེ་རིང་གི་སྐད་ཆ་དེ་ངའི་གཅིག་པུ་མ་རེད་དེ། ངའི་རྒྱབ་ལ་ཡོད་ཤག་རྒྱུ་མི་ས་ཡ་དྲུག་ཁམས་སྡེ་དགེ་ནང་ལ་ཡང་གནས་ཚུལ་ཅིག་ཐོན་ཤག་ངའི་བོད་རིགས་སྤུན་ཟླ་ཚོ་ལ་དཀའ་ངལ་ཅིག་འདུག་འདི་དྲན་སོང་ན་དགོན་པ་དྲུག་ལུང་པ་གཉིས་གཏོར་ཡ་རེད། ཁམས་སྡེ་དགེ་སྙིང་རྗེ་མོ་ཁྲག་འདི་ཡི་དཀའ་ངལ་རེད། ལོ་12བཙུན་མ་ལ་གཅིག་བྱེད་ཤག་གཉིས་བྱེད་ཤག་ཡ་མཚན་པོ་ཕོ་ཁྱོ་ག་བྱེད་སྟངས་ཀྱི་གཟུགས། ཁོ་བྱིང་པ་ག་ཐག་པ་ལྟ། གནམ་ལ་བསྡམས། ཁོ་ཚེ་ཁོ་བསད་ཁོ་ད་ག་རང་རེད། ད་སྤྱོད་པ་དེ་ཡིན་ན་ཁོ་ཐར་ས་ཡ་མེད། ད་ལས་རྒྱུ་འབྲས་རྩི་ངེས་རེད། ཡིབ་ས་ཡ་མེད། ད་ལོ་12བཙུན་མ་ལ་སྙིང་རྗེ་ཅིག་བྱེད། དེ་འདྲ་ཅིག་རེད། འགྲོ་བ་མིའི་ཐོབ་ཐང་དེ་སྐད་ཡིག་བོད་རིག་གཞུང་དང་ནང་ཆོས་ཀྱི་རང་དབང་འདི་བོད་ནང་ལ་མེད། བོད་ས་ནི་འཕྲོགས། གཏེར་ཁ་ནི་སྔོགས། བོད་མི་ཚོ་བསད་ནས་དེ་མི་འབོར་ནི་རྫོགས། བྱེད་སྟངས་ནི་ནོར། བཙན་བྱོལ་ལ་ལོགས། དྲ་རྒྱ་ན་མཐོང་བ་འདི་སེམས་ནང་ལ་ཚོར། སྐུ་མདུན་གྱི་སྐུ་པར་འདི་ཉར་ནང་ནས་ཁྲིམས་ལུགས་ལས་རྒྱལ་བ། བརྩོན་འགྲུས་ལས་དཔེ་གོ་ག་རེ་མ་བོད་སེམས་ཤུགས་ཀྱིས་སྤྲད་པ། བུ་རང་བཙན་སྐད་ཤུགས་ཀྱིས་སྙིང་ནང་ལ་ལྗིད་ཁོག་ཅིག་སླེབས་པ། CCP ལ་བུ་འདི་བོད་རང་བཙན་གཙང་མ་རྒྱལ་ཁབ་ཅིག་རེད། CCP ལ་བུ་བོད་ཀྱི་བདག་པོ་འདི་ཡང་བོད་མི་ཚོ་རེད། CCP ལ་བུ་འདི་བོད་རང་བཙན་གཙང་མ་རྒྱལ་ཁབ་ཅིག་རེད། CCP ལ་བུ་བོད་ཀྱི་བདག་པོ་འདི་ཡང་བོད་མི་ཚོ་རེད།